ཕྱི་ལོ་2008ལོའི་ཟླ་བ་3པར་མདོ་སྨད་རྨ་ཆུ་རྫོང་དུ་ཉིན་གསུམ་རིང་གི་ཞི་རྒོལ་ལས་འགུལ་བྱུང་བ་དང་། སྐབས་དེར་རྒྱ་གཞུང་གི་དབང་འཛིན་པ་ཚོས་གཞོན་ནུ་དཔལ་ལྡན་འཛིན་བཟུང་གི་བཀའ་ཁྱབ་བསྒྲགས་ཀྱང་། དུས་ཡུན་ཟླ་བ་མང་པོར་ཁོང་རྫ་སྒོར་སྐོར་བྲོས་ནས་བཀོང་བསྡད་པ་རེད། ཕྱི་ལོ་2012 ཟླ་བ་6པའི་ཚེས་18ཉིན། བོད་ཀྱི་ཆབ་སྲིད་བཙོན་པ་གཞོན་ནུ་དཔལ་ལྡན། ཀན་སུའུ་ཞིང་ཆེན་ཀན་ལྷོ་བོད་རིགས་རང་སྐྱོང་ཁུལ། རྨ་ཆུ་རྫོང་། དཔལ་ལྡན་ཡུལ་ཚོའི་ཇ་ཁང་ཞིག་ནས་གང་བྱུང་འཛིན་བཟུང་བྱས་ཤིང་། དེ་ཡང་རྨ་ཆུ་རྫོང་ཉེན་རྟོག་པ་དང་རྒྱལ་ཁབ་བདེ་འཇགས་མི་སྣའི་རླངས་འཁོར་བཞི་ཙམ་ཡོང་ནས་ཉེས་དོན་གསལ་བཤད་མ་བྱས་པར་ཁོང་བཙན་ཁྲིད་བྱས་པ་རེད། ཁོང་གི་ནང་མི་དང་འབྲེལ་ཡོད་མི་སྣར་བརྡ་ལན་ཙམ་ཡང་མ་སྤྲད་པར་དུས་ཡུན་ཟླ་གཉིས་དང་ཕྱེད་ཀ་ལྷག་ཙམ་ལ་བཀག་སྐྱིལ་བྱས་རིང་། ཁོང་ལ་བཙན་དབང་གིས་འདྲི་གཅོད་གཅར་རྡུང་གིས་མནར་གཅོད་བཏང་བ་རེད། ཕྱིས་སུ་ཁོང་ལ་ཕྱི་ལོ་2008 ཟླ་བ་3པའི་ནང་བྱུང་བའི་ཞི་རྒོལ་ལས་འགུལ་གྱི་སྣེ་ཁྲིད་པའི་བསྙོན་འཛུགས་འོག་ཏུ། མི་ལོ་གཉིས་དང་ཟླ་བ་9བཙོན་འཇུག་གི་ཉེས་ཆད་བཅད་པ་དང་། གཞོན་ནུ་དཔལ་ལྡན་གྱི་ཆབ་སྲིད་ཉེས་དོན་ལ་ཁ་གཡར་ནས། ཁོང་གི་བུ་མོ་རྣམ་རྒྱལ་སྒྲོལ་མའང་སློབ་གྲྭར་འཛུལ་ཞུགས་བྱེད་བཅུག་མེད་པ་རེད། གཞོན་ནུ་དཔལ་ལྡན་བཙོན་འཇུག་གི་དུས་ཡུན་མ་ཚང་སྔོན་ཏེ། ཕྱི་ལོ་2013 ཟླ་བ་7པའི་ཚེས་24ཉིན་ཁོང་གསང་སྟབས་ཀྱིས་གློད་གྲོལ་བཏང་འདུག་བཙོན་འཇུག་གི་དུས་ཡུན་མ་ཚང་སྔོན་ནས་ཁོང་གློད་གྲོལ་གཏོང་དོན་གཙོ་བོ། གལ་ཏེ་ཁོང་མུ་མཐུད་བཙོན་འཇུག་བྱས་པ་ཡིན་ན། ཁོང་བཙོན་ཁང་ནང་གྲོངས་པའི་ཉེན་ཁ་ཡོད་པས་རེད། གློད་གྲོལ་བཏང་རྗེས་གཞོན་ནུ་དཔལ་ལྡན་ས་གནས་སྨན་ཁང་ནས་ཐེངས་གཉིས་ལ་གཤག་བཅོས་བྱེད་དགོས་བྱུང་བ་དང་། དེ་སྔོན་རྒྱ་གཞུང་གི་བཀག་སྐྱིལ་ཁང་དུ་ཁོང་ལ་སྡུག་སྦྱོང་མནར་གཅོད་བཏང་ནས། ཁོང་གི་སྙིང་ཁམས་གཙོས་འཕྲོད་བསྟེན་གནས་སྟངས་ཧ་ཅང་ཛ་དྲག་པའི་ནད་གཞི་སྣ་ཚོགས་ལ་སྨན་བཅོས་བྱས་ཤིང་། མནར་གཅོད་བཏང་དྲགས་པའི་དབང་གིས་ཁོང་གི་མིག་གིས་མི་མཐོང་བ་དང་རྣ་བས་མི་གོ་བ། དབུགས་དང་སྙིང་རྩ་འགག་པའི་སྙུང་གཞི་ཕོག་ཡོད། ཁོང་གི་ནང་མི་ཚོས་འགྲོ་གྲོན་འབོར་ཆེན་བཏང་ནས་ས་གནས་སྨན་ཁང་དུ་གཤག་བཅོས་བྱས་ཀྱང་། གཞོན་ནུ་དཔལ་ལྡན་གྱི་སྙུང་གཞི་དྲག་སྐྱེད་ཐུབ་མེད་པ་རེད། ཀན་སུའུ་ཞིང་ཆེན་ཀན་ལྷོ་ཁུལ་རྨ་ཆུ་རྫོང་བཀག་སྐྱིལ་ཁང་དུ་གཞོན་ནུ་དཔལ་ལྡན་ལ་སྡུག་སྦྱོང་མནར་གཅོད་བཏང་དྲགས་པའི་དབང་གིས་ཁོང་གི་སྙུང་གཞི་དྲག་སྐྱེད་མ་ཐུབ་པར། མཐར་ཕྱི་ལོ་2018 ཟླ་བ་9པའི་ཚེས་30ཉིན་ཁོང་ས་གནས་སྨན་ཁང་དུ་སྐུ་གྲོངས་པ་རེད།